ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་བརྙན་ཐུང་འདི་འདི་ཆགས་ཀྱི་འདུག་ང་རང་ཚོ་གཞིས་ཆགས་ལ་ད་ལྟ་དེ་རིང་ཉིན་གུང་ང་རང་ཚོ་Tibetan Cancer Society གི་ཨ་ནི་ཚོགས་གཙོ་དང་ཆ་ལ་ཨ་ནི་ཁོ་རང་ཚོའི་རོགས་པ་རྒྱུན་ལས་ཁ་ཤས་ཤིག་རྒྱུན་ལས་ལ་བར་ཐག་དེ་དང་བླངས་ཀྱི་ཕོ་གསར་ཁ་ཤས་ཤིག་འདུག་ར། ཨ་ནི་ཚང་མ་ཕེབས་བྱས་ཨ་ནི་ང་རང་གཞིས་ཆགས་ལ་ཨ་ནི་ད་ལྟ་ཀེམ་གཉིས་སང་ཉིན་གང་ཟག་ཨ་ནི་ཁ་རས་དང་ཨ་ནི་སེ་ནི་ཊའི་ཛར་དང་ཨེ་འདི་ཁྱེར་སླེབས་ཤག་ར་གཞིས་ཆགས་ཆེད་དུ་ནི། ཨ་ནི་ཆ་ལ་སྨན་ཁང་ལ་ཨ་ནི་ཅ་ལག་ད་སྨན་ཁང་ཏོག་དབྱིབས་ན་ཚ་ཆེད་དུ་ནི་ཅ་ལག་མང་པོ་ཞེ་ཅིག་འདུག་ཕལ་ཆེར་ཨེམ་བུ་ལན་སི་ཏག་ཏག་གང་འདུག་ར། ཨ་ནི་ད་གིན་ཕར་འགྲོ་བྱས་ཨ་ནི་བི་ཌིའོ་ཐུང་ཐུང་ཞིག་རྒྱག་རག་སོང་། ཨ་ནི་དེ་རིང་བརྙན་ཐུང་དེ་ད་ག་རང་ཆགས་ཀྱི་འདུག་ཨ་ནི་ངས་Tibetan Cancer Society ཁོང་ཚོ་ཕར་སླེབས་བྱས་ར། ཨ་ནི་ད་ལྟ་བརྙན་ཐུང་ནང་ལ་ད་གཟིགས་ཀྱི་རེད། ད་ལྟ་ཚོགས་གཙོ་གིས་འགྲེལ་བཤད་རྒྱག་གི་རེད་ར། ཨ་ནི་མེ་སོར་ལ་ཁོང་ཚོ་གིས་ད་ལྟ་Tibetan Cancer Society གིས་ཨ་ནི་མེ་སོར་ལ་ཁང་པ་ཐོག་ས་གཉིས་བྱས་པ་ཅིག་རྐང་བཙུགས་ནས་ད་ཁོང་བོད་པ་ཆེད་དུ་གླ་ནས་བཞག་ཡོད་ལབ་ས། ཨ་ནི་གལ་སྲིད་སྨན་ཁང་ལ་བསྟེན་ག་འགྲོ་དགོས་ཡོད་དུས་ད་ནི་ཕ་ག་ལ་བསྡད་ས་ཡོད་རྒྱུ། ཨ་ནི་ཕ་ནས་ཁོང་ཚོ་གིས་ཨ་ནི་མི་གཉིས་རྐང་བཙུགས་ནས་ནད་པ་ཆེད་དུ་ནི་ལམ་སྟོན་སྨན་ཁང་ག་པར་ཡག་ག་བསྟེན་དགོས་ཡོད་མེད་ད། སྨན་ཁང་ག་པར་ལ་འགྲོ་དགོས་ཡོད་མེད་ད་དེ་ཚོ་གི་ཨ་ནི་ལམ་སྟོན་བྱེད་མཁན་མི་གཉིས་ཟེར་འདི་ཕར་བཞག་ཡོད་ལབ། ཨ་ནི་ཆ་ལ་ཨེམ་བུ་ལན་སི་དེ་ཨ་ནི་ད་ཁ་སང་ལྡི་ལི་ནས་མར་ད་ཁོ་ཚོ་གཞིས་ཆགས་ཆ་ཚང་ཞིག་སྐོར་ར་རྒྱག་ཚར་ཤག་ར། ཨ་ནི་ད་ལྷོ་ཕྱོགས་གཞིས་ཆགས་ད་དང་པོ་ཀོ་ལི་གྷལ་ཆགས་འདུག་དེ་རིང་ཀོ་ལི་གྷལ་ཕེབས་སོང་། ཨེམ་བུ་ལན་སི་དེ་ད་ད་ལྟ་ཀོ་ལི་གྷལ་བྱས་དེ་རྗེས་ལ་ཧོན་སུར་བེ་ལ་ཀོ་པི་མོན་གྷོ་ཚང་མ་ཕེབས་བྱས་ཨ་ནི་ལཱ་སི་ཊི་ལ་ཨེམ་བུ་ལན་སི་དེ་མེ་སོར་ལ་བཞག་ཡ་རེད་ཤག་ར། ཨ་ནི་གཞིས་ཆགས་ནང་གལ་སྲིད་དཀའ་ངལ་གི་ཛ་དྲག་དཀའ་ངལ་འདི་བྱུང་ཡོད་ན་ཨེམ་བུ་ལན་སི་ཕོན་བཏང་ན་ཁོང་ཚོས་ལེན་ག་སླེབས་ཀྱི་ཡིན་ལབ། ཡ་ཡ། ཁྱིམ་ཚང་གཅིག་ལ། ཁྱིམ་ཚང་གཅིག་ལ་དེ་ལས་གཅིག་ཨ་ནི་མཱ་སི་ཡོད་ར། ད་མཱ་སི་ནོར་མེལ་རེད་ཤག་ནོར་མེལ་གཅིག་ལ་མི་10། འདི་ནང་ལ་ག་ཚོད་ཡོད་རེད། འདི་ནང་མ་འདི་སྨན་ཁང་ཆེད་དུ་ཡིན་ར། ཨ་ལེ་ར། འདི་སྨན་ཁང་ཆེད་དུ། ད་སྨན་ཁང་ཆེད་དུ་ཡིན་ར། འདི་ད་སེ་ནི་ཊའི་ཛར་ཆེ་ཡོད་ར། ད་འདི་ད་ལྔ་ཆེ་བ་རེད་དེ་ཁ་སང་། འདི་ད་ལྔ་ཆེ་བ་རེད། ཚང་མ་སྨན་ཁང་ཆེད་དུ་ཡིན་ར། འདི་ཚང་མ་སྨན་ཁང་ཆེད་དུ། འོ་འདི་ཚང་མ་ར། འདི་བ་ཆེ་ཚང་མ་ཡོད་རེད། འདི་ད་ལྔ་ཆེ་བ་རེད། ཚང་མ་སྨན་ཁང་ཆེད་དུ་ཡིན། མ་མ་འདི་མ་འདི་བ་དེ་ཐོན་ཡོད་རེད། ཐོན་ཤག་འདི་10་ཡོད་རེད་ལ། འདི་10། ད་འདི་ནས་ད་འདི་འོག་འདི་སེ་ནི་ཊའི་ཛར་100་ml 110་ml། ཨེམ་བུ་ལན་སི་ཨ་ལེ་ལྡི་ལི་ནས་ཁོ་ར་སླེབས་ཀྱི་རོ། ཁྱེད་ཚང་མ་ཆ་ལ་རེད། ལྡི་ལི་ནས་རེད། ཨ་ལེ། རེད། ས་ལྡི་ལི་ནས་བཏང་རེད། ད་ལྟ་ག་རེ་མེ་སོར་ནས་ཚུར་སླེབས་རེད། མེ་སོར་རེད། མེ་སོར་དེ་རེད། ཨ་ལེ་ལེ། ང་ཚོ་མེ་སོར་ལ་ཡོད་ཨ། མེ་སོར་ད་ལྟ་ང་ཚོ་གི་ཨེམ་བུ་ལན་སི་འདི་འདུག་ཨ། འདི་ཀོན་ཊི་ནིའུ་སི་མེ་སོར་རང་དེ་རེད། འདི་ལ་ང་ཚོ་ད་ལྟ་མེ་སོར་ལ་ད་ལྟ་ང་ཚོ་ཁང་པ་ཞིག་བཞག་ཡོད། འདི་ཁང་པ་འདི་ད་ལྟ་ཀ་ལི་ལ་ཡོད་རེད། འདི་ཁང་པ་འདི་ནང་ལོགས་ལ་ད་ནད་པ་སྨན་ཁང་སྟོན་པ་ཡོང་གི་ར། དེ་ལ་བསྡད་ས་ཡོད་རེད། ཨ་ནི་ནར་སི་གཉིས་ཌེ་ཌི་ཀེ་ཊེཌ་ཆུ་ཚོད་24་ཞིག་སྐོར་ད་ལོ་གང་ས་དེ་ང་ཚོ་གླ་ཆ་སྤྲད་དགོས་རེད། དེ་བཞག་ཡོད་ཨ། ཨ་འདི་ཨེམ་བུ་ལན་སི་འདི་གལ་སྲིད་ཡང་དགོས་ཡ་འགྲོ་གཞིས་ཆགས་ལ་དགོས་ཡ་འགྲོ་བྱུང་ན་ག་དུས་ཡིན་ན་དེ་ཚེ་རེད། རེད། དེ་ལ་ཝེན་ཊི་ལེ་ཊར་ཚང་མ་ཡོད་རེད། ནམ་པ་དང་ཤོས་སུ་འདུག་མ་རེད། མི་བསགས་ཤེས་ཡོད་ར། རེད། ཨེམ་བུ་ལན་སི་དེ། ཨོ་ཅིག་ཅིག་ཅིག་ཡིན་ན་ཅོག་ཅོག་ཅོག་དེ་དེ་ཤག་ར་ཁོ་ཅིག་གོ་ལོ། 8་16་རེད། ཁྱོད་ན་མ་ཚད་ཁྱོད་ན་མ་ཚད་བྱ་མ་བྱེད་ད། ལགས་སོ། ང་ཚོ་ནི་དེ་རིང་ཡོང་རྒྱུ་རེད། ང་ཚོ་སྔ་ཆར་དེ་རིང་ཡོང་རྒྱུ་རེད། ཁ་སང་དུ་ཐོག་མ་དེ་ད་ལྟ་ཏོག་དབྱིབས་ནད་དུག་དེ་བྱུང་བ་ནས་བྱས་ཤིང་ད་གཞིས་ཆགས་བོད་པའི་གཞིས་ཆགས་ཁག་ཆ་ཚང་འགྲོ་ཚར། ད་ཧ་ལམ་ད་ལྷོ་ཕྱོགས་གཅིག་པོ་ལྷག་ཡོད་ར། ལྷོ་ཕྱོགས་དེ་རིང་ཀོ་ལི་གྷལ་དང་པོ་ཆགས་བསྡད་ཡོད་རེད། སང་ཉིན་ནས་ཐུག་ཤིང་ད་དེ་རིང་ཉིན་རྒྱབ་ལ་ཧུན་སུར་བྱས་དེ་ནས་སང་ཉིན་བེ་ལ་ཀུ་པེ་གནངས་ཉིན་ལ་མོན་གྷོ་བྱས་འདི་འདྲ་སྐོར་རྒྱག་བསྡད་ཡོད་རེད། ད་གཞིས་ཆགས་ཚང་མ་ལ་ང་ཚོ་དེ་ལ་ཅ་ལག་ཡོ་བྱད་དེ་ཆ་ཚང་འགྲོ་ཆེད་སྤྲད་དགོས་ད། བྱང་ཤར་ད་ཆ་ཚང་འགྲོ་ཚར། ད་གཙོ་བོ་འགྲོ་དེ་གཞིས་ཆགས་ལ་ཅ་ལག་དེ་ཚོ་བཏང་ཡོད་ར་ད། མ་བཏང་བྱས་ནས་སོ་སོ་ཡོང་ག་རེ་ན་ད་ཅིག་ཕན་ཚུན་ཅིག་ང་རང་ཚོ་གཅིག་ཕན་གཅིག་གྲོགས་དང་གདུང་སེམས་མཉམ་སྐྱེད་མཚོན་ཡོད་ར། སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་ཤོད་ར། ད་ད་ལྟ་ཀོ་ལི་གྷལ་འགྲོ་ན་ཚ་ཤུགས་ཆེན་པོ་ཆགས་བསྡད་ཡོད་ར། ནས་དེ་འདྲའི་དུས་ཚོད་ཅིག་ལ་ང་རང་ཚོ་ཡོང་བྱས་བྱས་ནས་ཡ་ཨེཊ་ལིསྚ་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་ད་ཟེར་ཤོད་ར། མཉམ་རུབ་མིན་ད་ལབ་ཤོད་ར། སེམས་ཁྲལ་མ་བྱེད། ལྷག་པར་དུ་ཡ་དུས་ཚོད་སྡུག་ཅག་དེ་ང་རང་ཚོ་ཚང་མ་མཉམ་དུ་ཡ་ཅིག་ཧུར་ཐག་པ་ཐག་བྱས་ན་མཉམ་དུ་ཐོན་ཐུབ་ར། ཨོ་དེ་འདྲའི་རོ་ཅིག་དམིགས་ཡུལ་བཟུང་བྱས་འདུག་སང་ཚོ་འདུག་སེ་ཡོང་ཡོད། ཨ་ནི་ལྷག་པར་དུ་ད་རིང་དམིགས་ཡུལ་ཆ་ཤས་འགྲོ་འདི་ང་ཚོའི་གི་ད་གཞིས་ཆགས་ཁོ་རང་ཚོ་འདི་འདྲ་ཅིག་སློབ་གྲྭ་རེད་ད་ནི་ཕྱིན་གྱི་དགོན་སྡེ་ཁག་ཚང་མ་ཅིག་སོ་སོ་འགྲོ་འོ་བསམ་སོང་། དེ་ནི་ཡང་ཅིག་ད་དེ་ལ་ཅིག་ཏོག་དབྱིབས་ན་ཚ་ཤུགས་ཆེན་པོ་ཆགས་ཟེར་ནས་ཁོང་ཚོས་འབྲེལ་བ་ཞུས་ཡིན་ཏེ་ཁོ་རང་ཚོས་ད་དེ་མའི་ཁྲོ་ག་ས་ཀོན་ཊེན་མེན་ཊི་ཅིག་ཞུ་གི་རེད། དེ་ཞིག་དེ་འཛོམས་ཆོག་མ་རེད་ཞུས་སོང་། དེ་ཡིན་དུས་ད་མ་འཛོམས་ན་བས་དེ་ཡིན་དུས་ད་ང་ཚོས་དེ་ཆ་ཚང་འགྲོ་ཆུ་ཁྲོད་ནས་ཕུལ་ཞུས་ཡོད། ད་དེ་འདྲ་ཀོ་ལི་གྷལ་གཞིས་ཆགས་མི་རེ་མི་གཅིག་གཅིག་ལ་ཡ་མཱ་སི་ཉུང་མཐའ་ལ་བརྒྱད་བརྒྱད་རག་གོ། མི་མོ་ཚང་མི་གཅིག་ལ་བརྒྱད་བརྒྱད་བྱས་ནང་མི་རེ་རེ་ལ་སེ་ནི་ཊའི་ཛར་རེ་རེ་བྱས་སྨན་ཁང་ལ་ཆ་ཚང་དེ་ཚོ་ཕུལ་ཡོད། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཀེན་སར་ཁོང་ཀེན་སར་མ་རེད། ད་ལྟ་ནང་པའི་ལྡི་ལི་ཡོད་ར། ང་ཚོ་ལྡི་ལི་སེན་ཊར་ཡོད། ལྡི་ལི་དེ་ཀེན་སར་གཅིག་པོ་ད་དེ་འདྲ་མའི་སོར་རྩི་ཤིང་ཞིག་འདུག་ཡ། དེ་བོད་མི་ད་སུ་འདྲ་ཅིག་ཡ་ན་ཚ་ག་རེ་ན་ཡོད་ན་ག་ད་མའི་སོར་ཡོང་ག་ལི་སྟོན་ག་ལི་ར། ཁ་ཤས་སྐད་བཏང་གི་མི་འདུག་ཁ་ཤས་ཡ་མེ་ཌི་ཀལ་ནོ་ལེཇ་ཞུ་མ་སྨན་ཁང་ཡོད་མ་རེད། ཁ་ཤས་ཨེམ་བུ་ལེན་སི་སར་བིས་དགོས་རེད། བསྡད་ས་དགོས་རེད། ང་ཚོ་བསྡད་ས་དང་ཨེམ་བུ་ལེན་སི་ཆ་ཚང་ཡོད། བསྡད་ས་དེ་དེ་འདྲ་ཁང་པ་སྤུས་དག་པོ་ཡག་པོ་ཡོད། དེ་འདྲ་ཁང་པ་གསར་པ་རང་ཚོ་ཁང་པ་དེ་ལ་ད་ཁང་པ་གོང་ཁེ་པོ་རག་སོང་ཡ། བིལ་ཌིང་གཅིག་གང་ས་ནས་40000་རེད་ཤག་ཁང་པ་གསར་པ་ཅིག་དེ་ཡག་པོ་རག་སོང་། ཨོ་དེ་འདྲ་ཅིག་ང་ཚོ་བླངས་བྱས་ཡོད། སྨན་ཞབས་གཉིས་བཞག་ཡོད་རེད། ད་ལྟ་ཁོ་རང་ཚོ་ཕོ་གསར་གཉིས་ཡོད་རེད། ཨེམ་བུ་ལེན་སི་ཌྲའི་ཝར་ཅིག་བྱས་མི་ལྔ་ཡོད་རེད་ལགས་བྱས། ཨོ་དེ་འདྲ་བཞག་ཡོད། དེ་མགྱོགས་པོ་དེ་འདྲ་ང་ཚོ་ད་དེ་འདྲ་ཅིག་སྤེ་ཆའི་ནང་ལོགས་ལ་ང་ཚོ་སྒོ་ཕྱེ་ཐུབ་བྱས་ཡིན་པ། དེ་འདྲ་བྱས་ནས་འགོ་བཙུགས་ར་ནི་སུ་འདྲ་ཅིག་གལ་སྲིད་གོང་ཡིན་ན་ར་རོགས་པ་ད་ཕར་འགྲོ་འཇུག་ཐུབ་ན་སོང་། སྨན་ཁང་མང་ཆེ་ཉེ་འགྲམ་རེད་ཤག Thank you so much. ལགས་སོ། One, two. ཨ་ལས་སུ། Thank you, thank you. Thank you. འབྲེལ་བ་ང་རང་བོད་པར་དང་ཧོ། ཡག་རྒྱུ་ཡག་འགྲོ་འགྲོ་ཚོ་འགྲོ། འབྲེལ་བ་ཁོ་རང་དང་བོད་པར་དང་། ཡ་ད་ཁོང་ཚོ་འགྲོ་ཡར་བཞག་ད་དེ་རིང་། ཨ་ལེ། ཡ་thank you.